Alright guys, last day ཡིན་ལེ། Last day ཡིན་ལེ་དེ་མར་ད་འགྲོ་ཡ་དུས་ཚོད་སླེབས་ཤག་ང་ཚོ་དང་པོ་ད་སྐད་བཤད་ཟིན་པ་ཡ་ཉི་མ་10་ག་འདྲས་ཚོ་ཧ་མ་གོ་ཡ་བྱས་ཡ། འདི་འདྲས་མགྱོགས་པོ་ཚོ་ཞོགས་ཀས་ཨ་ཞང་ཐུག་ས། ཨ་ཞང་ལ་སིམ་སྤྲད་ཡིན་པ། ཨ་ནི་ད་ཚང་མ་འགྲིག་ཡོད་འགྲོ་ཤག་ཇེ་ཧིན་སར། ཨ་ནི་ཁོ་ཚོ་དེ། དེ་ལ་ལྟ་ངན་རེད་ད་དམག་མི་དེ་དེ་ཡི་དུ་ཡ་དག་པ། ད་ང་ཚོ་མིན་དེ། གལ་སྲིད་རོགས་པ་མེད་ན་ཡང་། སྤུན་ཀྱག་ཡོད་ར་ད་ང་ཡང་མ་རེད་གཞན་པ་ཡོད་ར་ད་ཁྱེད་ནི་ང་ཚོ་ཡང་ང་རང་པི་ལན་བྱེད་ལེ་གི་ར། སོ། ཁོ་ཚོ་མེད་ན་ད། ཊི་རིབ་དེ་ཡོང་ཡ་སྐོར་མེད་ཞོ་ཡ། མི་ཚེ་དེ་ནི་ར་ད་ལི་ར་འདུག་ར་མ་རེད། और बाबू भाई, चैनल का नाम बोल। विजयपुर explore blog. Jaipur. Vijaypur explore blog. B है ना, बी। ठीक है, thank you. हाँ, मिलेगा, हाँ, जल्दी मिलेगा, हाँ। अक्षय भाई। Okay, bye. और? बस बढ़िया। हाँ, अच्छे से जाओ। भूलना मत, हाँ। हाँ। जल्दी मिलेंगे। ठीक है। Okay, bye. ठीक है, पांडे भाई, कभी मिलेंगे कभी। ཨ། དགེ་བཤེས་भाई དེ། ཊོབ་རེད་ད་དགེ་བཤེས་भाई་ཁོང་ཚོ་མེད་ན་ཡ། ཚར་ད། अभी रोएगा नहीं, हाँ? फोन करेगा तो। Okay guys, bye, हाँ। Bye bye. དགེ་བཤེས། See you, yeah. ཨ་འདི་ལོར་ཨལ་ཊོ་ཊོབ་རེད་ད། ལོར་ཨལ་ཊོ་དེ་མེ་མོ་རིས་མང་པོ་རེད་ད། ལོར་ཨལ་ཊོ་དེ་རྩ་བ་ཟེར་ར་བ་ཟེར་གོ་ད་ད། ད་ང་ཚོ་གནམ་ཐང་ནང་བཏང་ཡོད་ཀྱི་ར་ཆུ་ཚོད་ག་ཚོད་ལྷག་གནམ་གྲུ་ཕི་ལེ་ལ་ཆུ་ཚོད་ ཆུ་ཚོད་1་དང་20་ཙམ་ཡོད་ན་འགྲིག་ཡོད་ས་ར། ཡིན་ནའི་མ་རེད། 1་དང་40་ལྷག་དང་སྐར་མ་25་ཙམ་འགོར་ཀྱང་20་25། སྐད་འགྲམ་དུས་ཁ་སང་རང་ང་ཚོ་དེ་ནས་སླེབས་བསྡད་ཡོད་མ་རེད་ཨ། ཁྱེད་སྐལ་བཟང་གླིང་འགྲོ་ལ་དེ་དྲི་བ་ཚིག་དེ། སྐྱོ་བ་ཞིག་རྫོགས་སྐྱིད། ཨ་མ། པཱན་ཏེ་སྐད་ཆ་ཅིག་ཤེས་མི་འདུག་ཨ། ཁ་ཅིག་ལ་མ་པཱན་ཏེ། པཱན་ཅིག་ལ་ལ་ཞིག་ལ། ཨོ། ཏིས་འགྲོ་མི་འདུག་ལེ་མ། ལེ་མ་ཏིས་ལ་བྱེད་མི་འདུག་ལ་ཞེས་པ། འགྲོ་ཡ་དང་སེམས་པ་སྐྱོ་ཤི། འོན་ཏེ་ག་འདི་ག་རེ་ལྕོག་ལམ་སར་གྱི་ལམ་ཁ་འདི་རེད། འདི་ནི་ཕལ་ཆེར་སྟོག་འགྲོ་ས་ལམ་ཁ་འདི་རེད། ངས་ནོར་མེད་ན། དྲན་པ་དེ་བརྟན་པོ་ཡོད་ན། ངས་དགོང་དག་དྲན་པ་དེ་བརྟན་པོ་ཡོད་ན་བདེན་པ་འགྲོ་ས་སྟོག་ལམ་ཁ་འདི་རེད། ཨ་ནི། ཡང་མེན་དེ་ལྟ་ད་གི་ཚོ། ཨ་ནི་ཁ་སང་ནས་འོང་བི་ཟི་ཞུ་ཡོད་ཆགས་སོང་རང་ངོ་ཤོག་ཡ། བི་ཟི་ཡོད་ཆགས་ང་ཚོ་ཁ་ཟས་དེ་མྱང་། ཨ་ནི་ཡང་མང་པོ་འགྲོ་དུས་ཚོད་མ་ཁོམ་པས་ཨ་ནི། ད་ལ་ས་པི་ཀན་ཚོ་བའི་ལ་ར་མ་སོ་ཡ། ཨ་ནི་ཨ་ཅག་ཕུན་ཚོགས་ཅོ་ཀུན་མཁྱེན། ཨ་ཅག་ཟླ་བ། ཚང་མ་ལ། ཁ་ལོ་རེ། Goodbye. Next time, obviously ཡག་པོ་བྱས་ནས་ཐོན་གྱི་རེད་ཡ། ད་ལྟ་ང་མི་ད་ཁ་ལོ་མི་དཔེ་ཐོན་ར་ང་ཚོ་གུ་རུབ་ནང་སླེབས་ར་སོ་ཉེ་ད་ཡི་ལོ་ར་ཞིག་ཡང་ཁོང་ཚོས་ལྟ་ཡི་དེ་རོགས་ར་ཡ་ང་རང་གཅིག་པོ་ལོག་རུ་བྱས་ཡ་མ་ར་སོ། འོན་ཏེ་ཁོང་ཚོ་མཉམ་དུ་འགྲོ་དེ་ར་ཐོན་ར་མ་སོ། དེ་ག་ད་ཡ་འཇོག་ད་ར་ལས་དེ་འོ་ནེར་དེ་ག་ཅ་ལོ། འོན་ཚང་མ་thank you so much ཡ། Back to like ཁ་ལོ་རེ། Motherland, but ད་འགྲོ་ཡ་དེ་རེད། མཇུག་མ་ཨ་མ་དང་པཱ་ལགས་མཉམ་དུ་རེད། ཐེངས་མ་གཅིག་ལེན་ད་ཡ། ཨ་ནི། དུས་དེ་ཡ་ཆོ་ལོ་བ་ཞིག་ཡིན་གི་རེད། Anyways guys, ཏང་ཚོད་དེ་ད་དེ་ལོ། ན་གི་འགྲམ་དུས་མེད་ན་ད་ཚར་ཨ་ཡོད་ད། Thanks ལབ་ཀྱི། ཡིན་ད་ཏིས་ཀུ། ཏིས་ཀུ་ད་འགྲོ། ཨ་ས་དེ་ནས་ཡ་པར་རྒྱག་ཆོག་མ་རེད་ཡ་ཡིན་ནའི་ད། དེ་ལ་གུཌ་བའི་སི་ལ། ཨ་འདི་མོ་ཊ་དེ། སྨྱོན་པ་རེད་མོ་ཊ་སྨྱོན་པ། དཔེ་ཡག་པོ་ཕན་འདུག་མོ་ཊ་དེ་ཡོད་ཡག་པོ་བྱས། རྡ་རམ་ས་ལ་ཐུག་ག་ལེ། ཡ། ཡ་རམ་དེ་ནི། ཡ་བའི་རམ་དེ། Thank you. ཁྱོད་བེག་ཟུར་དུ་གོ། See you. Goodbye from Leh. མཇུག་མ་སུ་ལེན་ནས་ད་གྲུ་འགྲོ་ཡ་ན་རམ་དེ་ལ་ལ། དེ་ཁྲིད་ད་ཨི་སུ་སུ་ན། Guys, it's take off time. སོང་གནམ་ལ། Bye bye, Leh, man. I miss Ladakh. I really miss Ladakh, man. Changspa Road, bonfire. And then, yeah, this all miss here, but I'm pretty sure I'll be back. Hopefully. Not hopefully, I'm pretty sure. See you on the other side, guys. Today. This is really run down, man. འགྲོ་གི་ད། ངས་རྐུབ་བཀྱག་མ་བལྟ་ཡ་བ་དེ་འགྲོ་གི་འདུག་ཡ། གནམ་གྲུ་ཡོད་རྙིང་པ་རེ་ཞིག་གི་ག་བ། ད་རི་གང་ས་རྫོགས་སོང་། ད་རི་གང་ས་རྫོགས་སོང་ད། ད་རྒྱ་དིང་ང་བབས་སོང་ད། Oh my God. Oh my God, guys. Delhi में आपका स्वागत है, लगता है। आपका, what is आपका? Guys, बहुत थ्यो था यार। जो भपका लगा है ना वो। Oh my God, crazy. ད་ལྟ་རང་གིས་འགྲོ་ཟེར་ད་སྐོར་ར་གས་ནས། Guys, ད་ལྡི་ལི་ལ་སང་པ་སངས་ཞོན་པ་གནམ་གྲུ་ཕྱེད་ཀ་ལ་མང་ཕྱི་རྒྱལ་མི་རེད་ཡ། ཁ་མི་འོང་མི་རྒྱག་ཟེར་ལུས་ད། ད་ཤ་ཤ་མ་ཐོན་ད་ཤ་ཤ་མ་ཐོན་པ་Uber XL་ཅིག་ལ། ན་ར་ན་ཁབ་ཏོ་ར། ཨོ་སུ་ད་ཚ་ཨོ་སུ་ད་རྒྱ་གར། ཨོ་སུ་ཚ་ཨོ། ནང་ལོགས་ལེན་པ་ག་སི་སང་ཆེ་ཇོ་ཡ། ཨེ། པ་འདི། པ་འདི། ནམ་བར་5་རེད། ཧོར་དུ། བུ་མོ་འདི་རྒྱབ་ལོགས་འགྲོ་དེ། ཧོར་དུ་གི་བུ་མོ་རྒྱབ་ལོགས་ན། བུ་མོ་རྒྱབ་ལོགས་འགྲོ་དེ་ཤི་ཀེ། ཁྲིད་ཡོང་གི། ཡང་ནི་མ་གཡུག་ཡོང་གི་ཡོད་ད། ཟབ་ད་ཕྱི་པ་ཤི། ཟབ་ད་ཕྱི་མ་ཤི་ཀེ་པ་འདི་ཡང་ནི་མ་གཡུག་འུར་ད་གི། དེ་སུ་བཏང་ཆུ། ཨ་ཕི་ས་དེ་ནི་དབུགས་བཏང་ཆུ་མེད། ས་དེ་ནི་དབུགས་བཏང་ཆུ། ཟིག་ཀ་ཅི་ལམ་ས་འོར། ཨ་རེ། སྐྱོ་ཆུ། Guys, ངའི་བེག་ཡག་ངའི་བེག་ཡོད་དེ་སྐྱོ་བོ་ལ་ངས་སྟོན་བ་དང་འདི་སྐོར་ལ། ང་ཚོ་མ་ར་སུཊ་ཀེས་ཚང་མ་ལི་ར་ཡ་ཚང་མ་བསྡུར་འོང་ཟེར་ར། ཨ་ཁྱོད་ཚོ་ཀོ་མེན་ཊ་ན་ཁྲིད་ལ་སུ་རྫིག་ཤོས་འདུག་ར། རེད་པ། སུ་ཡག་ཤོས་འདུག་ཀོ་མེན་ཊ་ཨ་མོ་གོ་བ་ར་ད་ད་ཁྱི་overpriced, overpriced. མོ་གོ་བ་ར་overpriced རེད་ཡ་ཨ་ཅག་ལ་ཡོད་རེད་ཡ། Anyways guys, ཅ་ལག་ལི་ད། མགྱོགས་པོ་ལི་འདུག་ད་ཡ་ད་ར་ཕ་བི་ད་ད་ར་ལི་ཡ་ཞོ་ཡ་ཡོད་ཅོག་ཡག་པོ་འདུག་ད་དེ་ཡ། ཁ་ཆ་guys ལ་ད་དྲན་ངེས་རོ་ཞིག་ཅིག་ཅིག་ལ་ད། ཁྱེད་ཚོས་བསམ་འཆར་རོ་ཡ། བསམ་འཆར་རོ་ཡོད་ན་ལ་ལོ། ཀོ་མེན་ཊ་ན་ཁྲིད་ཡ། ང་ལ་ད་དྲན་གི་འདུག་ད། ལ་ད་དྲན་གི་འདུག་ར། སོག་དྲན་གི་འདུག་ར། ཨ་ནི་bonfire དྲན་གི་འདུག་ད། Okay. Anyways. ད་ངས་སུཊ་ཀེས་ལི་ཐོན་ད་ལོ། འོད་མགྱོགས་པོ་ལས་ཅ་ལག་འོད་མགྱོགས་པོ་ལས་དེ་ཧང་སང་ས་ཅ་ལག་འོད་མགྱོགས་པོ་ལས། मज़ाक में उठा रही है रोली। Guys. དེ་ད། ད་ཡ་ག་ཅི་མ་ཅི་མ་ཅི་ཡ་ག་ཅི་འཛིན་དང་། སུ་ཟིག་ཡོད་ག་སུ་ཟིག་ཡོད། སུ་ཟིག་ཡོད། ས་ལ་ས་མ་རེད། ཨོ་ཅ་མི་རེད། མི་འདུག་ཨ་སྐྱོ་ཤས་རེད་ཤག་ཨ་སྐྱོ་ཤས་རེད་ཤག Terminal 1 guys, ཐ་རར་ད། མ་ཐོན་རེད་ད། Guys, ཨོ་ལ་ཛོན་ལ་ཨུ་བར་ཛོན་ལ་སྒུག་ཡིན་པ། ཨུ་བར་ཛོན་ལ་སྐར་མ་20་སྒུག་ཡིན་པ། སླེབས་མ་སོང་མོ་ཊ། ད་ཨོ་ལ་ཛོན་ལ་སྒུག་སྡོད་ཡ་ཆོ་ལུག་ད་ད་ད། ད་དངུལ་ལ་ཐིགས་པ་རྒྱག་རོགས་བྱེད། ཐིགས་པ་རྒྱག་ཡི་འདུག་ད་རྒྱག་རོགས་བྱེད་ལ་དེ་ཤི། སླེབས་མ་སོང་ད་འདོད་སླེབས་མ་སོང་ད་མོ་ཊ། མོ་ཊ་སླེབས་མི་གཞན་པ་ཚང་མ་མོ་ཊ་སླེབས་ད། ང་ཚོ་མོ་ཊ་སླེབས་མི་འདུག་ད་དེ་ཁོང་ཚོ་དེ་མོ་ཊ་འཚོལ་ད། ང་ཚོ་ཚང་མ་ཨུ་བར་སྒོ་ལོག་ལོག་འགྲོ་ཆུ་ཁྱེར་ཁྱེར་ཁྱེར་ང་རང་། ཀྱེ་ཀྱེ་ཨ་ད། ད་དེ་འདི་དཀའ་ལས་འདི་ཐེངས་མ་དང་པོ་དཀའ་ལས་འགྲོ་ཆེ་ས་ཀྱེ། ཨ་ད་པ་བྱུང་ཡིན་མེད། ད་hopefully མགྱོགས་པོ་མོ་ཊ་མགྱོགས་པོ་སླེབས་ཀྱི་རེ་བ་ཡོད་ཡར། ད་guys མོ་ཊ་འགྲོ་དེ་ཡ་དེ་ཀ་རོལ་བག་ལེས་ཀྱེ་ཀ་རོལ་བག་བག་བག་ད་མོ་ཊ་ཉོ་ས་ད། པ་འདི་ལ་ན་ཡ་མོ་ཊ་བེས་མོ་ཌེལ་ཉོས་དེ་ལས་ཊོབ་མོ་ཌེལ་སུན་ལོ་འདུག་ལ་སྨིན་འདྲ་བོ་འདྲ་ཞིག་ད་གས་སུ་ཡོད་མང་པོ་འདུག་ནམ་བར་པི་ལེཊ་མེད་སྐྱོ་ས་ས་ཀྱང་འདུག་མོ་ཊ་དང་སྦག་སྦག་ཡོད་མང་པོ་འདུག་སྟེ་ཨ་མ། ད་ང་ལེན་མྱོང་མེད་ཀྱི་ཀ་རོལ་བག་དེ་ཚང་མ་ལེན་མྱོང་ཡོད་རྒྱུ་རེད། ད་ཨ་མ་ཡིན་འདུག་ད་ང་དྲན་པ་སུན་མི་འདུག་ད་ལེན་མྱོང་ང་ད་ལེན་མྱོང་མེད་ད། ཨ་ནི་ཚ་བོ་རེད་འདུག་སྟེ་མི་ཡོད་མང་པོ་འདུག་ད། སྦག་སྦག་མོ་ཨ་ནི་མང་པོ་འདུག་ད། All bike modification accessories. ཨའི་ཕོན་ཉོ། ཉོ་པ། ཨའི་ཕོན་ཉོ་སུ་རེད། བེས་མོ་ཌེལ་ཊོབ་མོ་ཌེལ་སུ་རེད། ཨའི་ཕོན་མ་རེད། ཨའི་ཕོན་མིག་མདུན་ལ་སྐོར་སུ་རེད་ཁ་ཆེན། ཨ་ལེ་ཡར་འདི་སུ་ཡར་རྒྱས་བཏང་ནས་སུ་རེད་ལེན་པས། ཁྲོ་འགྲོ་ན། ཉེ་བ་ཆེ་ཁྱོན་ནས་མིག་མདུན་ལ་སྐོར་སུ་རེད། ཀྱེ་དེ་ནས་ཨ་ནེ་ན། ད་རྒྱ་ཀ་རོལ་བག་ན་ཁོ་ན་ས་ད་ཡིད་སྐར་མ་20་ཆགས་སི་ཡ། མོ་ཊ་ད་འདི་ལ་ལྟོས་ད། ད་འགྲོ་ཡ་ཁོ་རང་མི་འདུག་ཨ་འདི་ཨག་ཤེ་བྷའི་ཨག་ཤེ་བྷའི་གི་ཁ་ལག་པེག་བྱེད་ས་ད་གི་གོང་བ་ད། ང་དྲན་པ་འོར་བྱས་ཤག་བེག་ན་ཡོད་ར། ད་ང་ཟ་ཡ་པ་ད་ཆུ་ཚོད་ཨ་ཚོད་འདུག་ལ་ན་ད་འདི་ཟ་ཨག་ཤེ་བྷའི། ད་ར་ཨག་ཤེ་བྷའི་ད་བ་བུ་བྷའི་ཨོ་ཀེ། འདི་ད་ར་ནི་ཨེམ་ཊི་ལོ་ད་ག་དུས་ལས་བ་མ་སི། གྷའི་སི་དེ་ལ་འབྲེལ་བ་མི་འདུག་དང་། ཡ་མ་ཧ་དང་ཆེན་པོ་ཞིག་དང་། དེ་ལ་རེད་དེ་སོང་ད་བོར་ཌི། རྒྱབ་ལོགས་ནས་ལྟ་རྒྱབ་ལོགས་ནས་ལྟ་གི་འདུག་སའིཌ་ནས་ལྟ་གི་འདུག་ཚང་མ་ལྟ་གི་འདུག་འདི་ལ་ལྟ་གི་འདུག་ཚང་མ་ལྟ་གི་འདུག་ད་ང་རང་དེ་ཕ་ལེ་ལྟ་དེ་ང་ཚང་མ་འདི་རེད་ད། ལྡི་ལི་མེ་ཨབ་ཀ་སྭ་ག་ཏ་རེད། གྷའི་སི་ད་ཆུ་ཚོད་5་ཟིན་ཟེར་ར། ད་འདོད་སླེབས་པ་ཨེམ་ཊི། འདི་བར་ལ་CNG གྷེ་སི་རྒྱག་འོས་ལ་ད་ཁོ་གྷེ་སི་རྒྱག་འདོད་རེད་ད། གྷེ་སི་རྒྱག་དུས་ཚང་མ་ཕབ་གོ་ད་ཡ། Welcome to India man. ཚང་མ་ཕབ་བསྡད་འདུག་ཡ་ད་ཧ་དུ་ལི་རེད་ད། ལས་འགྲོ་ཡོད་རེད་ད། བཱབ་རེ། འདི་ལས་མ་ན་པ་འདི་ལས་མ་འགོར་མ་སྟ། ནམ་ཊར་མི་ནལ་1་ནས་ཨེམ་ཊི་ལས་འདི་ལས་མ་ན་པ་འགོར་མ་སྟ་ན་ཡ་ས། མྱོང་པ་རེ་ཤེ། ད་འདི་ག་ནང་ལ་ང་ཚོ་ཀམ་ཕོར་ཊེ་བལ་དེ་ཆགས་ཡོད་རེད་ད། སྐད་ཆ་རེ་བཤད་འཇོག་འགྲོ་ལངས་བསྡད་ཡོད་རེད་ད། ཧོབ་ཏེ་མ་ཐོས་ར་ཡ་དེ། བབ་ཀ་དེ་ལས་བྱ་ཡ། ཊོབ་རེ་ཤེ། ཨ་ནོ་ནོ་རེ་ད་གལ་སྲིད་ཁོ་དེ་ལ་མ་རྒྱག་ན་ཡ་ཁོ་ཀི་ལོ་མི་ཊར་10་15་ཙམ་འགྲོ་རེད་ལ་ས་ནི་ད། इतना टाइम ले लिया तो और 10-15 मिनट ही सही ले बा། ད་ར་རེད་ད། ང་གོ་དེ་རྒྱང་དེ་རེད། ང་ཚོ་སྒུག་དེ་རེད་ད། ད་ལས་ཀྱི་རེ་བ་ཆེ་མགྱོགས་པོ་ཞིག